གི་རེ་བ་ཡོད། ཧ་ལོ། ད་ཐོག་མ་དེ་རྩོམ་པ་པོ་བོད་རང་བཙན་འཐབ་རྩོད་པ་མཁས་དབང་འཇམ་དབྱངས་ནོར་བུ་ལགས། ད་ག་ནང་བཞིན་རྩོམ་པ་པོ་བོད་རང་བཙན་འཐབ་རྩོད་པ་རྒྱལ་གཅེས་པ་དོན་གྲུབ་ལགས་དང་ལ་གཙོས་པའི་གི་ཚོགས་ཁང་འདི་ནང་ལ་ཡོད་མཁན་ཚང་མ་ལ་ཡ། ཨ་ནི་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ་སྔོན་ནས་ཞུས་བཞག་ཡོད། གང་ཡིན་ཟེར་ན། ང་འདིར་ལངས་བྱས་ལྷན་རྒྱས་ཚོ་ལ་ཡ་གཅིག་གི་གཏམ་བཤད་རྫིག་པོ་དང་གྲ་རྒྱས་པོ་ཞུ་ཡ་གང་མེད། དེ་ཡར་ལངས་བྱས་ད་ལྟ་དེ་ལས་རིམ་འདི་ཚང་འདི་ལགས་ཀྱིས་ཅིག་གསུངས་ཟེར་ན་དཔལ་འབྱོར་ལས་རིགས་ཀྱི་ལས་རིམ་ཞིག་རེད། དེ་རིང་འདི་ཁོ་ན་ཚོ་གི་གོ་སྒྲིག་བྱེད་ཡ་དེ་གཙོ་བོ་དེ། ཕྱི་ཟླ་7པའི་ཚེས་13 14 15ཉི་མ་གསུམ་གྱི་རིང་ལ་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་7པ་འཚོགས་ཡག་གི་ཆེད་དུ་ཨ་ནི་དཔལ་འབྱོར་ཅིག་དགོས་ཀྱི་ཡོད་རེད། ད་ལས་རིམ་ག་རེ་ཅིག་བྱས་པ་ཡིན་ན་སྒོ་རྒྱག་མ་རྒྱབ་ལ་མ་གཏོགས་རྒྱབ་རྩ་ལ་འགྲོ་སོང་ཅིག་མེད་པ་ཧ་ལམ་མི་སྲིད་འདྲ་བོ་ཅིག་རེད་ཤག་དེ་ཡིན་དུས་ཙམ་པ་ད་ང་ཚོ་རྒྱལ་ཁབ་ཤོར་ནས་བཙན་བྱོལ་བ་ཆགས་བསྡད་དུས་ཙམ་པ་རྒྱལ་ཁབ་སླར་གསོ་བྱེད་ཡག་གི་ལས་འགན་དེ་ད་ག་རེ་བརྒྱ་བཤད་ན་སྟོང་བཤད་ན་བོད་པ་ཚང་མ་ལ་ཡོད་བསྡད་པ་ཅིག་རེད། དངོས་གནས་བྱས་ན། དེ་ཡིན་དུས་ང་ཚོ་དེ་རིང་དེ་ཨ་ནི་ག་རེ་ཞུ་དགོས་རེད། ལས་རིམ་འདི་བཙུགས་ཡ་རྒྱུ་མཚན་གཙོ་བོ་གཅིག་ད་དཔལ་འབྱོར་འདུ་འགོད་ཆགས་ཀྱི་ཡོད་རེད། ད་ཚོགས་ཆེན་འཚོགས་ཡ་གི་དཔལ་འབྱོར་འདུ་འགོད་དགོས་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ད་ལྟ་ང་འདི་ཡར་ལངས་བྱས་ཨ་ནི་སྔོན་ནས་ཐུགས་རྗེ་ཆེ་ཞུ་ཡ་དེ་གང་ཡིན་ཟེར་ན་རྗེས་ལ་ཡང་ཞལ་འདེབས་བསྡུ་ཡ་ཆེད་དུ་ཕར་འགྲོ་ཚུར་འགྲོ་ཐུགས་རྗེ་ཆེ་ཞུ་ཡ་དེ་ཡང་བརྗེད་འགྲོ་གི་རེད་བསམ་ནས་སྔོན་ནས་ཞུས་བཞག་ཡིན་པ། སྐུ་ཚེ་ཞུ། ད་མདོར་བསྡུས་ཀྱིས་ཞུ་བ་ཡིན་ན། ང་ཚོས་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་དང་པོ་དེ་ད་གིན་འཇམ་དབྱངས་ནོར་བུ་ལགས་ཁོ་རང་ཚོ་གི་རྡ་རམ་ས་ལ་ལ་ད་ཅིག་ཚོགས་པ་རེད། ད་དཔེ་མཛོད་ཁང་ནང་ཚོགས་པ་རེད་ལབ་ཡ་དེ་ཧང་སང་ཡ་གི་གཟི་བརྗིད་ལྡན་པ་དང་ཨ་ནི་སྐད་གྲགས་ཆེན་པོ་ཞིག་བྱུང་ཡོད་རེད། རེད་བ། འདི་རྗེས་ལ་ཡ་གཉིས་པ་དེ་2010གསུང་གི་འདུག་དེ་ནང་བཞིན་དཀའ་ངལ་ཡོད་བསྡད་པ་དེ་ག་རེ་ཟེར་ན། དེའི་སྐབས་ལ་ཡ་རང་བཙན་ཡིན་མཁན་གྱི་མི་མང་པོ་ཅིག་འཐབ་རྩོད་པ་མང་པོ་ཅིག་སེམས་ནང་ལ་རང་བཙན་ཡོད་ནའི་ཁ་ནས་ལབ་མ་ཐུབ་ནས་ད་ང་ལ་མིང་ཆད་ཆགས་ཀྱི་རེད། ངའི་ནང་མི་ལ་མིང་ཆད་ཆགས་ཀྱི་རེད། འདི་འདྲའི་ལབ་བྱས་ཕར་ཕྱིར་འཐེན་བརྒྱབ་ནས་འགྲོ་སྡོད་ཡ་གི་གནས་སྟངས་གཅིག་སྒང་ལ་ཆགས་བསྡད་པའི་སྐབས་སུ་རང་བཙན་པ་ཡིན་ནའི་ཕར་མེད་མདོག་མདོག་བྱས་ནས་འགྲོ་སྡོད་ཡ་གི། ད་མདོར་བསྡུས་ན། ད་རྒྱ་མི་ལ་དགོས་ཡ་གི་ལས་ཀ་ཅིག་ཆགས་འགྲོ་གི་ཡོད་དེ་དུས། དེ་འདྲའི་སྐབས་སུ་ཨ་ནི་རྒྱ་ཆེའི་གཞོན་སྐྱེས་རྒྱལ་གཅེས་པ་མང་པོ་ཅིག་གི་སེམས་ཀྱིས་མ་བཟོད་བྱས་ལྡི་ལི་ལ་ཚོགས་ཆེན་འཚོགས་པ་རེད། ལྡི་ལི་ལ་ཚོགས་ཆེན་འཚོགས་པའི་སྐབས་སུ། ཨ་ནི་ལྡི་ལི་ནས་གོ་སྒྲིག་བྱེད་མཁན་ནང་ནས་ད་བསྟན་འཛིན་བརྩོན་འགྲུས་ལགས་དང་རྣམ་རྒྱལ་སྒྲོལ་དཀར་ལགས་ལྷ་རྒྱ་རི་ཁོང་རྣམ་པ་ཚོ་ཡོད་རེད། འདིའི་སྐབས་སུ་ད་འགྲོ་སོང་ཅིག་དགོས་ཀྱི་འདུག་འགྲོ་སོང་དེ་མེད་པ་ཡིན་ན་ཚོགས་ཐུབ་ཡ་ཡོད་མ་རེད་གསུངས། དེ་ཡང་ང་ལ་ཡང་ཁ་པར་སླེབས་བྱས། ང་ཚོའི་ནིའུ་ཡོག་ལ་ཡ། མི་མང་དཀྱིལ་ལ་ཡ་འགྲོ་ཞལ་འདེབས་སློང་ཨེ་འདྲ་བྱེད་མེད། གང་ཡིན་ཟེར་ན་འདི་གནས་སྟངས་ཁོ་རང་དཔེ་དཀའ་ངལ་དྲག་ད་གནས་སྟངས་ཉག་ཕྲ་བོ་དང་། ད་རང་བཙན་ལབ་དུས་ཙམ་པ་མི་ཕྱིར་འཐེན་བརྒྱབ་སྡོད་ཡ་གི་དུས་ཚོད་དེ་ལ་ཡིན་དུས། ད་ད་ལྟ་འདིར་ཕེབས་པ་དོན་གྲུབ་ལྷ་དར་ལགས་རེད། ང་ཚོ་ཁ་ཤས་ཅིག་གིས། ད་ང་ཚོ་དེ་དུས་ཙམ་པ་ཕ་གི་ལ་ཡ་དཔལ་འབྱོར་ཞུ་ཡོད་མཁན་དེ་འདྲ་གང་ཡང་མ་རེད། ང་ཚོ་ཁ་ཤས་ཅིག་གིས་སྦ་ཁུག་བསྡུས་རྗེས་རྒྱ་སྒོར་མོ་30000བཏང་པ་ཡིན་རོ་ལྡི་ལི་ལ། དེ་བྱས་ནས་གང་ལྟར་ལྡི་ལི་ལ་འདུག་ཚོགས་ཆེན་ཚོགས་ཐུབ་པ་རེད། དེའི་རྗེས་ལ་ནིའུ་ཡོག་ལ་གསུམ་བཅུའི་དུས་དྲན་2015གི་གསུམ་བཅུའི་དུས་དྲན་ལ་Free Tibet ལབ་ཆོག་གི་མ་རེད། བོད་རང་བཙན་ལབ་ཆོག་གི་མ་རེད། གསུམ་བཅུའི་དུས་དྲན་སྐབས་ལ་དེ་འདྲ་གི་གནས་སྟངས་སྐྱོ་བོ་ཆགས་པ་རེད། ཡིན་ན་ཡང་ང་ཚོས་2016ལ་ནིའུ་ཡོག་ལ་རང་བཙན་ཚོགས་ཆེན་ཚོགས་པ་ཡིན། དེ་སྐབས་སུ་འགན་འཁྱེར་མཁན་གཙོ་བོ་གཅིག་ང་རང་ཡིན་རོ། ང་ལ་ལམ་སྟོན་བྱེད་མཁན་ད་ཁོང་རྣམ་པ་ཡོད་དོན་གྲུབ་ལགས་དང་། དེའི་སྐབས་སུ་ང་དང་ངའི་རོགས་པ་སངས་རྒྱས་བཀྲིས་བདེ་ལགས་ང་གཉིས་སྤུ་གུ་གཉིས། ང་གཉིས་ཀྱིས་རང་བཙན་ཚོགས་ཆེན་ཐེངས་གསུམ་པ་དེ་གོ་སྒྲིག་བྱེད་པའི་སྐབས་སུ་ནིའུ་ཡོག་ལ་ཡ་འཛོམས་པའི་སྐབས་སུ་ཚང་མ་གི་སེམས་ཁྲལ་དེ་ག་རེ་ལབ་ན། དཔེ་འགྲོ་སོང་ཞེ་པོ་ཞིག་འགྲོ་གི་རེད། ནིའུ་ཡོག་ལ་མཚོན་ན། ད་འགྲོ་སོང་དེ་ག་འདྲས་བྱེད་ཀྱིན་པས་ཟེར། ད་ཞལ་འདེབས་སྤྲད་མཁན་ཡོད་ན་ཞལ་འདེབས་ཞུ་ཡ། ཞལ་འདེབས་སྤྲད་མཁན་མེད་ན་ང་གཉིས་ལ་མེད་པ་ཡིན་ན་བུ་ལོན་སོགས་བྱས་ང་གཉིས་ཀྱི་བུ་ལོན་དེ་བསུབ་ཀྱི་ཡིན། ང་གཉིས་ཀྱིས་འགན་འཁྱེར་བ། ཡིན་ན་ཡང་། དེའི་སྐབས་སུ་རང་བཙན་ཚོགས་ཆེན་དེ་ཚོགས་ཚར་བའི་རྗེས་ལ་ གསར་འགྱུར་གྱི་དྲི་བ་དྲིས་ལན་གྱི་སྐབས་སུ་ངས་ལན་ག་རེ་ཕུལ་ཡོད་ཞུས་པ་ཡིན་ན། ཁྱེད་རང་གི་རང་བཙན་ཚོགས་ཆེན་འདི་ཚར་ཚར་བའི་རྗེས་ཁྱེད་རང་ལ་མཐོང་ཚུལ་ག་རེ་བྱུང་སོང་ཟེར་ནས་དྲི་བ་དེ་རེད། ངས་དེ་དུས་ལན་ག་རེ་ཕུལ་ཡིན་ཟེར་ན། ང་རང་སེམས་ཁྲལ་ཆེ་ཤོས་དེ་བཙན་བྱོལ་སྤྱི་ཚོགས་ནང་ལ་རང་བཙན་དེ་ཤི་འགྲོ་ཡ་གི་མཚམས་ལ། ཞལ་འདེབས་འདི་ཡང་མི་མང་པོ་གིས་ཁ་པར་བཏང་བྱས་ངས་ཕ་གི་ལ་སྒོར་མོ་500་བཞག་བཞག་ཡོད། ཕ་གི་ལ་1000་བཞག་བཞག་ཡོད། མིང་བྲིས་མི་དགོས། ལེན་རོགས་བྱེད། རང་བཙན་རྩོད་རོགས་བྱེད། ང་ཚོ་མདུན་ལ་དོན་དག་འདི་རང་བཙན་འདི་དགོས་ཡ་རེད། ང་ཚོ་ཡོད་ན་མེད་ན་འདི་རང་བཙན་རེད། རང་བཙན་མེད་ན་ད་འགྲོ་ས་ཡོད་མ་རེད། རེད་བ། ད་ནང་བཞིན་འདུག་སེ་བྱས་ནས་ག་ཚོད་ནིའུ་ཡོག་གི་རང་བཙན་འདི་ང་ཚོ་ཚོགས་ཐུབ་པ་རེད། དེའི་རྗེས་ལ་འདི་ཧྥ་རན་སི་ལ་རྒྱལ་སྤྱིའི་རང་བཙན་ཚོགས་ཆེན་ཐེངས་བཞི་པ་དེ་ཚོགས་པ་རེད། དེ་དུས་ཡང་ནིའུ་ཡོག་ལ་ཚོགས་ཡོད་སྐབས་སུ་ཧྥ་རན་སི་ནས་མི་གཅིག་སྐུ་ཚབ་སླེབས་ཡོད་རེད། དེ་ལ་ང་ཚོ་ཚོགས་ཆེན་གྱི་ཐོག་ནས་ཐག་བཅད་ནས་ཕ་གིའི་ཧྥ་རན་སི་ལ་ཚོགས་ཡ་བྱས་ནས་ཡང་ཧྥ་རན་སི་ལ་འདུག་ཚོགས་ཐུབ་པ་རེད། ཧྥ་རན་སི་ལ་ཚོགས་པའི་སྐབས་སུ་ཡིན་ན་ཡང་ང་ཚོ་ནིའུ་ཡོག་ནས་ཧ་ལམ་ཌོ་ལར་7000་8000་ཅིག་ཞལ་འདེབས་བསྡུས་ནས་ཕར་ཕུལ་ཡིན་པ། དེ་དུས་ཨ་ནི་ག་རེ་ཞུ་དགོས་རེད། ད་གནས་སྟངས་ཏོག་ཙམ་ཡར་འགྲོ་བྱས་ཇག་སན་ནང་ལ་ཁོ་རང་ང་ཚོ་ཞལ་འདེབས་བསྡུས་པ་ཡིན་རོ། དེའི་རྗེས་ལ་ཨ་ནི་2018་ལ། 17་ལ་ཧྥ་རན་སི། 18་ལ་རྒྱ་གར་ལ་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་ལྔ་པ་དེ་ཚོགས་པ་རེད། འོ་དེ་ལ་ད་གིན་ཁྱེད་རང་འཇམ་དབྱངས་ནོར་བུ་ལགས་གསུངས་པ་ནང་བཞིན་ཁྱེད་རང་འཇམ་དབྱངས་ནོར་བུ་ལགས་ཕེབས་པ་རེད། ད་དེ་དུས་ཙམ་པ་འཇམ་དབྱངས་ནོར་བུ་ལགས་དང་ང་ཚོ་གཉིས་གནམ་གྲུ་གཅིག་ནང་ལ་རེད་རོ། ཨ་ནི་རྒྱབ་ལོགས་དེ་ལ་ང་ཚོ་བོད་པ་ཁ་ཤས་ཅིག་ཡོད་རེད། ནིའུ་ཡོག་ནས་ནིའུ་ལྡི་ལི་བར་དུ་ཆུ་ཚོད་13་14་ཀྱི་གནམ་གྲུ་ཐད་ཀར་རེད། རྗེས་ལ་རྒྱ་གར་ལ་རང་བཙན་ཚོགས་ཆེན་ཚར་ནས་ང་ཡང་ནིའུ་ཡོག་ལ་སླེབས་དུས་ང་ཚོ་རྒྱབ་ལོགས་ལ་བསྡད་མཁན་ཁ་ཤས་ཅིག་གིས་ནིའུ་ཡོག་ལ་སྐད་གྲགས་ཁོ་རང་བཞག་བྱས། བསྟན་འཛིན་དབང་འདུས་དང་འཇམ་དབྱངས་ནོར་བུ་ལགས་ཀྱིས་ནིའུ་ཡོག་ནས་ནིའུ་ལྡི་ལི་བར་དུ་ཆུ་ཚོད་13་14་ཀྱི་སྐད་ཆ་ཁོ་རང་བཤད། གཉིད་ཁོ་རང་ཁུག་མ་སོང་། ཁོ་རང་གཉིས་རང་བཙན་གྱི་སྐད་ཆ་གཉིད་ཁོ་རང་ཁུག་མ་སོང་རོ། ང་ལ་ནི་གོ་སྐབས་དཔེ་ཡ་བཟང་པོ་ཞིག་བྱུང་ཟེར་བ་འཇམ་དབྱངས་ཡོང་གི་འདུག་གང་ལྟར་གལ་ཆེ་ཤོས་ནང་ལ་ག་བ་ལ་ཚོགས་ཀྱི་ཡིན་ལབ་དུས་ཙམ་པ་ནི་སློབ་ཕྲུག་དེ་ཚོ་མང་པོ་གིས་རྒྱ་གར་རང་ལ་ཚོགས་དགོས་ཀྱི་ཡོད། ང་ཚོ་ཡོང་དགོས་ཀྱི་འདུག་ལབ་བྱས། གྲོས་གཞི་དེ་ཕ་གིར་བཞག་རྗེས་ད་ཁ་སང་དེ་རྗེས་ལ་2019་20་དེ་ཚོ་ཀོ་ཝིཌ་དང་ཨེ་འདྲ་བྱས་ནས་ཚོགས་ཐུབ་ཡོད་མ་རེད། ཡིན་ན་ཁ་སང་ཚོགས་པ་རེད། ད་ཁ་སང་ཚོགས་རྒྱུ་དེ་ཡིན་ན་ད་དུ་ཐད་ཀར་ཞུས་ན་འགྲིག་གི་ཡོད་ན་མེད་ན་གང་ཞིག་མ་གཏོགས། ད་གང་ལྟར་དཔལ་འབྱོར་ཞལ་འདེབས་ཅིག་བསྡུ་དགོས་བྱུང་ཡོད་མ་རེད། རེད་བ། ད་རྒྱ་གར་གྱིས་ང་ཚོ་ལ་ད་རོགས་པ་འདྲ་བོ་ཅིག་ག་ལ་གང་འཚམ་བྱས་ནས་རྒྱ་གར་གྱི་ད་དམག་སྤྱི་ཟུར་པ་ཡང་སྐུ་མགྲོན་ལ་ཕེབས། རྡ་རམ་ས་ལ་ནས་གྲོས་ཚོགས་ཀྱི་སྐུ་ཚབ་ཡང་ཕེབས། གོ་བློ་བཟང་མི་འདྲ་ལ་ཕེབས། དེ་འདྲ་བྱས་ནས་རང་བཙན་ཚོགས་ཆེན་དེ་ཁ་སང་རྒྱ་གར་གྱི་དེ་ཧང་སང་ཡག་པོ་ཚོགས་ཡག་པོ་བྱུང་། ད་ཁ་སང་རྒྱ་གར་དེ་ལ་དངོས་གནས་བྱས་ན་ང་རང་འགྲོ་བྱས་ན་འགྲོ་ཐུབ་ཡག་གི་གནས་སྟངས་མེད། སྒེར་ལ་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་དེ། ཡིན་ན་ཡང་དེ་སྐབས་སུ་ད་འགྲོ་མཁན་མི་འདུག་ཨ་ནི་འདི་འདྲའི་གི་དཀའ་ངལ་འཕྲད་ནས་མཐའ་མ་དེ་ང་ཕྱིན་པ་ཡིན། ཕྱིན་པ་དེ་རྗེས་ལ་འགྲོ་ཚར་དུས་ཙམ་པ་ང་རང་སྤོབས་པ་ཞེ་པོ་སྐྱེས། གང་ཡིན་ཟེར་ན་ཕ་གི་ལ་ཕེབས་བསྡད་མཁན་གཞོན་སྐྱེས་མང་པོ་ཅིག་ཧང་སང་གི་ཅིག་གི་མཐོ་རིམ་སློབ་གྲྭ་འགྲོ་བསྡད་མཁན་ར། བསམ་ཤེས་མཁན། བྲིས་ཤེས་མཁན། ཅོག་ཙེ་སྒང་བསྡད་པ་ལམ་སང་བྲིས་ཐུབ་མཁན་བཤད་ཐུབ་མཁན་དེ་འདྲ་རྐྱང་རྐྱང་ཅིག་སླེབས་ཤག་ར། འདི་གས་དེ་གས་ཤུགས་ཆེན་པོ་གི་ཐོག་ནས་ད་ལྟ་འཇམ་དབྱངས་ནོར་བུ་ལགས་ཀྱིས་གསུངས་པ་ནང་བཞིན་ང་ཚོ་སྒྲིག་འཛུགས་ཤིག་བཙུགས་དགོས་འདུག་ཚོགས་པ་ཞིག་བཙུགས་དགོས་འདུག་ཚོགས་པ་དེ་ཡང་རང་བཙན་སླར་གསོ་བྱེད་མཁན་མ་གཏོགས་སྤྱི་ཚོགས་ཞབས་ཕྱི་ཞུ་མཁན་དེ་འདྲ་ང་ཚོ་དགོས་ཀྱི་མི་འདུག་ད་སྤྱི་ཚོགས་ཞབས་ཕྱི་ཞུ་མཁན་ཚོགས་པ་གང་དེ་བཞག་ང་ཚོ་རང་བཙན་སླར་གསོ་བྱེད་དགོས་འདུག་རེད་བ། བྱས་ནས་མཐའ་མ་དེ་ལ་གྲོས་ཆོད་གཏན་འབེབས་བྱེད་པའི་སྐབས་སུ་ད་ཚོགས་པ་ཞིག་བཙུགས་དགོས་འདུག་ལབ་ནས་གཞོན་སྐྱེས་ཚང་མ་གིས་དེ་བཙུགས་དགོས་འདུག་ལབ་ཡ་དེ་འདྲ་ཆགས་སོང་། ཡིན་ན་ཡང་ང་རང་གིས་དེ་བར་ལ་ང་ཚོ་ད་སྐད་ཆ་བཤད་ནས་ད་མཐའ་མ་དེ་ལ་ཁོང་ཚོ་གིས་ག་རེ་བྱེད་དགོས་རེད། ཚོགས་ཆུང་ཅིག་བཙུགས། ཚོགས་ཆུང་དེ་གིས་ད་ད་ལོ་ཁེ་ན་ཌ་གི་ཚོགས་ཆེན་འདི་ནང་འཚོགས་པའི་སྐབས་སུ་ཨ་ནི་སྙན་ཐོ་འཁྱེར་ཡོང་ཡ་བྱས་རེད། ད་ཚོགས་པ་བཙུགས་ན་ཡག་ས་རེད། ད་ག་རེ་བྱེད། མ་བཙུགས་ན་ཡག་ས་རེད། བཙུགས་ན་དགོས་པ་ག་རེ་འདུག་མ་བཙུགས་ན་ག་རེ་འདུག་དེ་འདྲ་གི་སྙན་ཐོ་ཅིག་ཁོ་རང་ཚོ་གི་ཚོགས་ཆུང་ཅིག་བཙུགས་ནས་ད་ཚོགས་ཆུང་དེ་ག་ནང་ལས་ཀ་བྱེད་བཞིན་པ་སྐབས་སུ་རེད། ཡིན་ན་འདུག་བྱས་ནས་ད་རང་བཙན་ཚོགས་ཆེན་བདུན་པ་དེ་རྒྱ་གར་གྱི་ཚོགས་ཆེན་སྒང་ལ་གཏན་འབེབས་བྱས་རྗེས་ཁེ་ན་ཌ་ལ་ཚོགས་ཡག་གི་གཏན་འབེབས་བྱུང་རྗེས། ཨ་ནི་ད་ཁེ་ན་ཌ་ལ་དེ་སྔོན་ཆད་ཚོགས་ཡོད་མ་རེད། དེ་ཡིན་དུས་ཙམ་པ་འཇམ་དབྱངས་ནོར་བུ་ལགས་ཀྱིས་ད་གིན་རེ་བ་ཆེན་པོ་ཅིག་བསྐངས་ནས་ཁེ་ན་ཌ་ལ་ཡོང་བ་ནང་བཞིན་ང་ཡང་ཨ་ནི་ཁེ་ན་ཌ་ལ་ད། བྱས་ཙང་ངེད་ཀྱིས་ག་རེ་ཞུ་དགོས་རེད། དེ་རིང་འདིར་ཕེབས་བསྡད་མཁན་ཚང་མ། སོ་སོའི་དུས་ཚོད་བློས་བཏང་ར། གཟའ་མཇུག་དེ་རིང་གུང་སེང་སྐྱིད་པོ་བློས་བཏང་། འདི་ག་ན་སྒོར་མོ་50་50་འགྲོ་སོང་བཏང་འདུག་བཞིན་འདིར་ཕེབས་བསྡད། འདིའི་སྒང་ལ་ད་དུང་ངས་དེ་ཡར་ལངས་བྱས་ད་ལྷན་རྒྱས་ཚོ་ལ་ང་ཚོ་ཚོགས་ཆེན་ཚོགས་ཡ་ལ་ཡ་ཞལ་འདེབས་ཤིག་གནང་རོགས་བྱེད་ལབ་དུས་ཕུ་རུ་ཁ་ནས་ཁེ་བཟང་ལེན་མཁན་འདྲ་བོ་ཞིག་ཡོད་རེད། ཡིན་ན་ཡང་ཞལ་འདེབས་གལ་སྲིད་གནང་ཐུབ་མཁན་ཡོད་ན་གནང་ཡ་བྱེད། གནང་མ་ཐུབ་པ་ཡིན་ནའི་དེ་ཕེབས་བསྡད་མཁན་ཚོ་ལ་གུས་ཞབས་དང་ཆེ་མཐོང་དེ་རང་འཇགས་དང་དཔེ་གང་ལས་ལྷག་པ་ཞིག་ཡོད། ཡིན་གཅིག་མིན་གཅིག་ཚང་མ་གནང་དགོས་ཡོད་མ་རེད་ཟེར་བ། ཡིན་ན་ཡང་རང་བཙན་ཚོགས་ཆེན་ཚོགས་ནས་ད་ལྟ་བར་དུ་ད་གིན་དྲི་བ་གཅིག་གི་འབྲེལ་ནས་ངས་ཧབ་ཙམ་ཞུས་ན་བསམས་སོང་། དགོས་པ་རྒྱུ་མཚན་གྲུབ་འབྲས་ག་རེ་ག་རེ་བྱུང་ཡོད་རེད་ཞུ་བ་ཡིན་ན། རང་བཙན་ཚོགས་ཆེན་ཚོགས་པའི་གི་སྟེང་བཀའ་ཁྲི་སོ་སོ་གི་སེམས་སྡུག་དཀའ་ངལ་ཕར་བཤད་དེ་འདྲ་ལ་གདོང་ལེན་ག་འདྲ་བྱེད་དགོས་མེད། གཅིག་གིས་གཅིག་ལ་སེམས་གསོ་སླར་གསོ་བསྐྱར་གསོ་བྱེད་ཀྱི་ང་ཚོ་འདུག་འགྲོ་ནས་ད་ལྟ་ཚོགས་ཆེན་འདི་གི་གྲུབ་འབྲས་གཅིག་རང་བཙན་པ་མང་པོ་ཅིག་དེ་ལ་བློ་བཅོལ་ས་དང་རྒྱབ་བཅོལ་ས་ཨེ་འདྲ་བྱས་ནས་ངས་ཡིད་ཆེས་བྱེད་ཀྱི་ཡོད་རེད་བ། འདི་ཡིན་དུས་ཙམ་པ་ད་ག་རེ་ཞུ་དགོས་རེད། དེ་རིང་འདི་ལ་ཕེབས་བསྡད་མཁན་དེ་གའི་ཨ་ནི་ང་ཚོའི་ཡོང་རྒྱུ་གི་དེ་ལ་ཡ་ཞལ་འདེབས་གནང་ཡ་གི་ཆེད་དུ་ད་ང་ཚོ་འདི་ནས་མར་ཞལ་འདེབས་གནང་རོགས་བྱེད་འབོད་སྐུལ་ཞུ་ཡ་ཡིན། འདི་ཡིན་དུས་ཙམ་པ་ཁ་ཤས་ཅིག་སེམས་པ་ནང་ལོགས་ལ་ད་ང་ཚོ་སྒོར་མོ་50་བཏང་ཡང་བསྐྱར་ཞལ་འདེབས་གནང་དགོས་ཡ་དེ་ག་འདྲ་ཡིན་ན་བསམ་གྱི་ཡོད། འདི་ཡིན་དུས་ཙམ་པ་ངེད་ཀྱིས་འདི་ཞལ་འདེབས་འདི་གནང་རོགས་བྱེད་མ་ཞུ་སྔོན་ལ། སྒྲུང་ཆུང་ཆུང་ཅིག་ཞུ་སྙིང་བྲོ། ང་རང་གིས་འཐབ་རྩོད་བྱེད་པའི་བརྒྱུད་རིམ་ནང་ལ་ལོ་15་ནང་ལོགས་ལ་ཡ། གལ་ཆེ་ཤོས་དེ་འཐབ་རྩོད་ནང་ལོགས་ལ་ཡ་བློས་བཏང་འདྲ་ཞིག་སོ་སོ་སྒོར་མོ་1་བློས་བཏང་ཐུབ་ཀྱི་མེད་ན་འཐབ་རྩོད་བྱེད་ཐུབ་ཀྱི་མི་འདུག་དེ་ནང་བཞིན་དུས་ཚོད། དུས་ཚོད་ལབ་ཡ་དེ་ད་གལ་རྩ་ཆེ་ཤོས་གཅིག་རེད་བ། བྱས་ཙང་བློས་བཏང་ཟེར་ཡ་དེ་འཐབ་རྩོད་ཀྱི་རང་བཞིན་འདྲ་བོ་ཞིག་རེད་ཤག་བློས་བཏང་བྱེད་ཐུབ་ཡ་དེ་གནད་འགག་རེད་ཤག་ད་ང་འདྲ་བོ་ཅིག་ལ་ཡིན་ན། དུས་ཚོད་བློས་བཏང་སོ་སོ་ལ་མེད་ན་མ་གཏོགས་སྒོར་མོ་བློས་བཏང་ལབ་ཡ་ལ་དཀའ་ངལ་ཅི་མེད། འོ་ན་བློས་བཏང་གི་ཡོད། ངས་ག་བ་ཅིག་ལ་བཏང་ཐུབ་ཡིན་ན་བཏང་གི་ཡོད་རེད་བ། ཡང་དེ་ཡང་ད་དུང་བཏང་གི་ཡོད་ལབ་པ་ཡིན་ན་སྦོབ་བཤད་བཤད་རྒྱུ་འདྲ་བོ་ཅིག་རེད་དེ། ཡིན་ན་ཡང་ནིའུ་ཡོག་ལ། ང་གིས་བློས་བཞག་རྒྱུ་གང་ཡང་མ་རེད། ང་ལས་ལྷག་ངའི་གཡས་གཡོན་ལ་བསྡད་མཁན་གྱི་ངའི་རོགས་པ་ཁ་ཤས་ཤིག་ཡོད་རེད་ད། ཚང་མ་མིང་ཞུས་མི་དགོས། 2012 13་ནིའུ་ཡོག་གི་ང་ཚོ་གཞོན་ནུ་གི་རྒྱུན་ལས་བྱས་པ་ང་གཞོན་ནུ་དྲུང་ཆེ་ཡིན། དེ་དུས་ཙམ་པ་ངའི་རོགས་པ་ཚོགས་གཙོ་འདི་གིས་ལས་ཀ་ཡང་སེ་ཡང་སེ་དགོངས་པ་ཞུ་དགོས་ཀྱི་ཡོད་ཙང་ལས་ཀ་ནས་མར་ཕུད་པ་རེད། ཕུད་དུས་ཙམ་པ། གཞོན་ནུ་ད་དུང་ལོ་གཅིག་ལྷག་བསྡད་ཡོད། ལོ་གཅིག་གི་རིང་ག་ལ་ལས་འགུལ་སྤེལ་དང་མ་སྤེལ་སྤེལ་བཞག་དུས་ཙམ་པ་ཁོ་རང་སྒེར་གྱི་ལས་ཀ་བྱེད་འགྲོ་ཡོད་མ་རེད། དེ་རྗེས་ལ་ཨི་ལེག་ཤན་སླེབས་དུས་གཞོན་ནུ་རྒྱུན་ལས་གསར་པ་བསྐོས་དུས་མི་མང་གིས་ཁྱོད་ལངས་རོགས་བྱེད་ལབ་དུས་ང་ལངས་ཐུབ་མེད། ག་ཡིན་ཟེར་ན། ང་སྐྱེས་པ་ཕོ་གཅིག་གིས་སྐྱེ་དམན་གྱི་ལག་པ་ནས་པེ་ཤག་ཟ་ནས་བསྡད་དགོས་བྱུང་ན་ང་ངོ་ཚ་ས་རེད། ང་ལོ་གཅིག་ཁང་གླ་ཚང་མ་སྐྱེ་དམན་གྱིས་སྤྲད་ནས་གསོ་སོང་། ད་ཡ་ད་ལན་ང་ལངས་ཐུབ་ས་མ་རེད། རྗེས་མ་བསམ་བློ་བཏང་གི་ཡིན། ལབ་བྱས། ལོ་གཅིག་སྐྱེ་དམན་གྱི་ཁང་གླ་སྤྲད་སོང་ཟེར་ནས་ཨེ་འདྲ་གི་ཁོ་རང་བློས་བཏང་བྱས་ནས་བྱས་པ་རེད། དེ་ནང་བཞིན་ང་རང་འདྲ་བོ་བྱས་ན་དེ་དུས་ཌ་རའི་ཀི་ལིན་གཅིག་ལ་མེ་ནེ་ཇར་བྱེད་ཀྱི་ཡོད། ཡིན་ན་ཡང་འདི་ལས་ཀ་དེ་གློད་དགོས་བྱུང་ཟེར་བ། གློད་ནས། འོ་ལ་འདི་འདྲ་ཆགས་ཟེར་བ། ད་ཡིན་ན་དེ་ཚོ་ལ་དཀའ་ངལ་གང་ཡང་མི་འདུག་བྱས་ཙང་དེའི་ནང་ལོགས་ནས་དཀའ་ངལ་ཆེ་ཤོས་དེ་ངས་ག་རེ་མཐོང་གི་འདུག་ལབ་ན། ཚོགས་པ་གཅིག་གི་འགན་འཁྱེར་དུས། ཚོགས་པ་དེ་ལ་ཡང་ལས་འགུལ་སྤེལ་དུས་འགྲོ་སོང་བཏང་ཡག་གི་ཆེད་དུ་ཞལ་འདེབས་བཏང་རོགས་བྱེད་ལབ་ནས་སློང་མོ་རྒྱག་ཡ་བྱེད་རོགས། དེ་ལས་ཀ་དེ་དཀའ་ལས་ཁག་ཤོས་དེ་རེད་ཤག་ནས། སོ་སོ་གི་བློས་བཏང་ཡ་དང་། དཔལ་འབྱོར་བློས་བཏང་ཡ་དེ་ཚོའི་བློས་བཏང་ཡ་ལ་དཀའ་ངལ་མི་འདུག་རོ། ཡིན་ན་ཡང་། འཐབ་རྩོད་བྱེད་ཡག་གི་ཆེད་དུ་ད་འགྲོ་སོང་དགོས་ཀྱི་ཡོད་དུས། སློང་ག་འགྲོ་དུས། མི་མང་པོ་རྩ་ནས་བཀའ་བཀྱོན་ཟེར་དགོས་རྒྱུ་དེ་ཁོ་ཡང་སོ་སོ་གི་བོད་རིགས། བྱས་ཙང་དེ་རིང་ཨ་ནི་དེ་ང་ཚོ་གི་ཡོང་རྒྱུ་གི་འཐབ་རྩོད་འདི་གི་ཆེད་དུ་བོད་རང་བཙན་གྱི་འཐབ་རྩོད་ཆེད་དུ་ཨ་ནི་ཞལ་འདེབས་གནང་རོགས་བྱེད། ཨ་ནི་ཞལ་འདེབས་འདི་གི་རྐུབ་དེ་ལ་ཨ་ནི་དེ་རིང་ད་མཁས་དབང་འཇམ་དབྱངས་ནོར་བུ་ལགས་ཀྱི་ད་དེབ་ཅིག་ཡོད་རེད། དེབ་དེ་རྒྱན་ཤོག་གི་ལམ་ནས་ཕུལ་ཡ་བྱས་པ་རེད། དེ་ཡང་ཨ་ནི་མཁས་དབང་འཇམ་དབྱངས་ནོར་བུ་ལགས་འདྲ་བོ་བྱས་ན་ད་དེ་རིང་ང་ཚོ་དཔལ་འབྱོར་འདུ་འགོད་ཀྱི་ཆེད་དུ་དེ་ཕེབས་ཀྱི་ཡོད་དེ་ཤེས་གནམ་གྲུ་ཊི་ཀེ་ཊི་ཐོག་ནས་ཕེབས་ན་འགྲིག་གོ། ཁོ་རང་ས་དགུང་ལོ་75་76་ཕེབས་ཚར་ཏེ་ད་ང་ཚོ་མོ་ཊ་ནང་ལ་ཡོང་གི་ཡོད་དུས་ད་ཕ་གི་དཔལ་འབྱོར་འདུ་འགོད་བྱེད་ཀྱི་ཡོད་རེད། འགྲོ་སོང་བསྲི་ཚགས་བྱེད་དགོས་རེད་སོང་ནས་ད་ཆུ་ཚོད་7་8་9་ང་མཉམ་དུ་མོ་ཊ་ནང་ལ་བསྡད་དཀའ་ལས་དཀའ་ལས་ཡོང་ད་ལོ་ཆེན་པོ་འདུག་གམ་ཟེར་བ། ད་དུང་འདི་གང་དེ་རིང་དེབ་དེ་འདུག་ཨོག་ཤན་བྱས་ད་ད་ལྟ་རྒྱན་ཤོག་གི་ལམ་ནས་འདུག་བྱས་ དེ་འདྲ་གནང་ཡོད་རེད།